ཨ་རིའི་རྒྱང་སྲིང་ཁང་། Voice of America། གཞིས་བྱེས་བོད་མི་ཡོངས་དང་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ། རེས་གཟའ་ལྷག་པ་དང་པ་སངས་འཆར་ཅན་བོད་ལ་དགོང་དྲོའི་ཆུ་ཚོད་10པ་དང་རྒྱ་གར་ལ་དགོང་དྲོའི་ཆུ་ཚོད་7དང་ཕྱེད་ཀའི་ཐོག་ཨ་རི་ནས་བོད་ལ་ཐད་ཀར་རྒྱང་སྲིང་ཞུས་པའི་བོད་སྐད་ཀྱི་བརྙན་འཕྲིན་ལས་རིམ་ཀུན་གླེང་གི་སྔོན་འགྲོའི་བོད་དང་རྒྱལ་སྤྱིའི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་འགོ་འཛུགས་ཞུ་གི་ཡོད། ད་རིང་སྙན་སྒྲོན་ཞུ་རྒྱུའི་ནང་ལ། འདི་ལོ་ཕྱི་ཟླ་10པའི་ཚེས་3ནས་ཉིན་གྲངས་གསུམ་གྱི་རིང་ལ། དམིགས་བསལ་ཚོགས་ཆེན་ཞིག་བསྐོང་རྒྱུ་དེ་རིང་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་སྤྱི་གཉིས་ནས་གསལ་བསྒྲགས་གནང་བ་དང་། སྔ་ལོའི་རིང་ལ་འཛམ་གླིང་གི་རྒྱལ་ཁབ་དང་ས་ཁུལ་སྣ་ཚོགས་སུ་འགྲོ་བ་མིའི་ཐོབ་ཐང་ཅི་འདྲ་བྱུང་བ་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་ཞིབ་འཇུག་དང་བཅས་པའི་ལོ་རེའི་སྙན་ཐོ་གཟའ་ལྷག་པར་ཡོངས་བསྒྲགས་གནང་ནས། བོད་ནི་ད་དུང་ཡང་རྒྱ་ནག་གི་དམར་ཤོག་ཚོགས་པས་དབང་བསྒྱུར་བྱས་པ་དང་། དེའི་འོག་བོད་པའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཡོད་མུས་བཏོན་གནང་ཡོད་པ་དང་། གནམ་གྲུའི་བཟོ་ཚོང་ཁང་བོ་ཨིང་གིས་གནམ་གྲུའི་རིགས་གཉིས་ཀྱི་ལྟེམ་གློད་བརྟག་དཔྱད་ཚར་ཚར་གྱི་བར་དུ་འགྲུལ་པའི་འཕུར་སྐྱོད་ཀྱི་སླད་དུ་བེད་སྤྱོད་མི་ཆོག་པ་གཟའ་འཁོར་འདིར་ཨ་མི་རི་ཀས་བཀོད་ཁྱབ་གནང་བ་སོགས། གཟའ་འཁོར་འདིའི་སྐབས་ཀྱི་བོད་དང་རྒྱལ་སྤྱིའི་གནས་ཚུལ་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། དེ་རིང་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་པད་མ་འབྱུང་གནས་མཆོག་ལྷན་རྒྱས་ཀྱིས་གསར་འགོད་གསལ་བསྒྲགས་གནང་སྟེ། འདི་ལོའི་ཕྱི་ཟླ་10པའི་ཚེས་3ནས་ཉིན་གྲངས་གསུམ་གྱི་རིང་ལ་5དང་50འི་འཆར་སྣང་དང་རྒྱལ་དབང་སྐུ་ཕྲེང་རིམ་བྱོན་དང་བོད་མི་མང་གི་འབྲེལ་བ་སྐོར་ལ་མི་མང་གི་བསམ་ཚུལ་བསྡུ་རུབ་ཀྱི་དམིགས་བསལ་ཚོགས་ཆེན་ཐེངས་གསུམ་པ་བསྐོང་རྒྱུ་གསལ་བསྒྲགས་གནང་འདུག་གསར་འགོད་གསལ་བསྒྲགས་གནང་ས་རྒྱ་གར་རྡ་རམ་ས་ལ་ནས་འདི་གའི་བསྟན་འཛིན་བཟང་མོ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། དེ་རིང་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་རྣམ་གཉིས་ནས། རྡ་ས་མེག་ལོར་གྷན་ཇི་དུ་རྟེན་གཞི་བྱས་པའི་ཀ་ལབ་ཧའུ་སི་གི་ཚོགས་ཁང་དུ་གསར་འགོད་ལྷན་ཚོགས་ཤིག་བསྐོང་ཚོགས་སར། ཕྱི་ཟླ་10པའི་ཚེས་3ནས་5བར་བཞུགས་སྒར་རྡ་རམ་ས་ལར་དམིགས་བསལ་ཚོགས་ཆེན་ཐེངས་གསུམ་པ་བསྐོང་ཚོགས་གནང་རྒྱུའི་གསལ་བསྒྲགས་གནང་སོང་། གསར་འགོད་ལྷན་ཚོགས་བསྐོང་ཡ་འདི་དམིགས་བསལ་ཚོགས་ཆེན་གྱི་ཐོག་ལ་ཡིན། ཚོགས་ཆེན་འདིའི་ཐོག་བརྗོད་གཞི་གཙོ་བོ་གཅིག་ནི། ཉེ་དུས་ནས་བཞུགས་སྒར་དུ་བསྐོང་ཚོགས་ཟིན་པའི་5དང་50འི་འཆར་སྣང་གི་ཚོགས་འདུ་གསུམ་དང་འབྲེལ་ནས། མང་ཚོགས་ཁྲོད་ནས་5དང་50འི་འཆར་སྣང་སྐོར་གྱི་དགོངས་འཆར་བསྡུ་ལེན་གནང་རྒྱུ་དེ་རེད་འདུག་པ་དང་། རྒྱ་ཆེ་མང་ཚོགས་ཀྱི་དགོངས་པའི་ནང་ག་རེ་འདུག་འདི་ལེན་ཡག་གི་བརྒྱུད་ལམ་འདི་ཚོགས་ཆེན་འདི་འདྲ་ཞིག་བསྐོང་དགོས་ཡ་ཅིག་འོ་འདུག་ཆགས་བསྡད་ཡོད། དེ་ཡིན་ཙང་དེ་རིང་ཚོགས་ཆེན་ཚོགས་ཡག་གི་བརྗོད་གཞི་དང་པོ་འདི། རྒྱ་ཆེ་མང་ཚོགས་ཀྱིས་ད་5དང་50འི་ཐོག་ལ་དགོངས་པ་ག་རེ་འདུག་འདིའི་དགོངས་ཚུལ་འདི་གས་འདི་བླང་དགོས་ཡ་འདི་གནད་འགག་སྲིད་པའི་གཅིག་འདི་ཆགས་བསྡད་ཡོད། བརྗོད་གཞི་གཉིས་པ་དེ་ནི་༸གོང་ས་སྐུ་ཕྲེང་རིམ་བྱོན་དང་བོད་མི་རིགས་དབར་གྱི་འབྲེལ་བའི་ཐོག་ནས་དགོངས་ཚུལ་བསྡུ་རུབ་གནང་འཆར་ཡོད་སྐོར་གསུངས་གསལ། རྒྱལ་བ་སྐུ་ཕྲེང་དང་པོ་དགེ་འདུན་གྲུབ་པ་ནས་བཟུང་སྟེ། ད་ལྟ་རྒྱལ་བ་སྐུ་ཕྲེང་14པ་རྒྱལ་དབང་བསྟན་འཛིན་རྒྱ་མཚོ་འདི་གས་འདི་ང་ཚོ་དང་བོད་མི་མང་དང་འབྲེལ་བ་ག་རེ་ཡོད་རེད། རྩ་བའི་ང་ཚོ་བཀའ་དྲིན་ཆེན་པོ་ཡིན་པ་དེ་ཤེས་ཀྱི་ཡོད་རེད། སྐབས་རེ་སྐབས་རེ་སྣང་མེད་ཀྱི་ཚོར་སྣང་མེད་པའི་ཐོག་ནས་ལྷག་འགྲོ་ཡ་བྱུང་གི་འདུག་བ། དེ་ནས་ཡིན་ཙང་རྒྱ་ཆེ་མང་ཚོགས་ཀྱི་ཚོར་བ་དེ་ཡོད་པའི་ཐོག་ནས་བཀའ་དྲིན་ཆེན་པོ་ཡིན་ན་ད་ང་ཚོས་ག་རེ་བྱེད་དགོས་རེད། རྒྱ་ཆེ་མང་ཚོགས་ལ་ལས་འགན་ག་རེ་ཡོད་རེད། ལ་སོགས་པ་འདི་འདྲའི་གི་ཨ་ནི་དགོངས་ཚུལ་ལེན་ཡ་ཆེད་དུ་དམིགས་བསལ་ཚོགས་ཆེན་འདི་བསྡུ་སྐོང་གནང་གི་ཡོད་རེད། བོད་མི་མང་སྤྱི་འཐུས་རྒྱུན་ལས་དང་བཀའ་ཤག་ལྷན་རྒྱས་ནས་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་59པའི་དགོངས་དོན་བཞིན་ཐག་གཅོད་གནང་བའི་དམིགས་བསལ་ཚོགས་ཆེན་འདིའི་ཐོག་ཚོགས་བཅར་བ་ཕེབས་ཕྱོགས་སྐོར་གསར་འགོད་པ་ཞིག་གི་བཀའ་འདྲིར་དང་ལེན་གནང་བའི་སྐབས། ཚོགས་ཆེན་ཐེངས་གཉིས་པའི་ཚོགས་བཅར་བའི་ཁྲོད་ནས་དང་བླངས་པ་དང་སྤྱི་ཟུར། བླ་ཆེན་སོགས་མེད་སྐོར་གསུངས་སོང་ལ། དང་བླངས་པ་མེད་དགོས་པའི་རྒྱུ་མཚན་བཀའ་འདྲི་ཞུ་སྐབས། གཞི་རྩའི་དང་བླངས་འདི་2012ལོར་གོ་སྐབས་ཕུལ་བ་རེད། ཨ་ནི་ཕེབས་མཁན་ཞེ་དྲག་བྱུང་ཡོད་མ་རེད། ཚོགས་ཆུང་ཐོག་ནས་ཕེབས་ཡག་གི་གྲངས་ཀ་འདི་རང་བཞིན་ཐོན་ཡོང་གི་རེད། གང་ཟེར་ན། ས་གནས་འགོ་འཛིན། ས་གནས་འཐུས་ཚོགས་ཚོགས་གཙོ། སྤྱི་མཐུན་ཚོགས་པ་གི་སྐུ་ཚབ་ཟེར་ཡོང་དུས་སྒང་ལ་ཨ་ནི་སྒྲིག་འཛུགས་དང་ཚོགས་པ་ཐོག་ནས་ཞབས་བཀྱག་ཕུལ་ཡོང་དུས་སྒང་ལ་ཨ་ནི་གྲངས་ཀ་འདི་ལ་ཨ་ནི་ག་ཟེར་དགོས་རེད། སྣོན་འཕྲི་སྤུན་ཆ་ཟེར་ནས་ཞེ་པོ་ཞེ་པོ་བྱས་གང་ཡོད་མ་རེད། སྤྱི་མཐུན་ཚོགས་པ་དང་དོན་གཅོད་ཁྱབ་ཁོངས་ལ་ཡོད་པའི་གི་ཨ་ནི་སྐུ་ཚབ་དེ་གས་ཕེབས་ཡོང་གི་རེད་བ། ས་གནས་ས་གནས་ཕེབས་ཡོད་པ་དེ་ད་ག་རང་བྱས་བྱས་ཨ་ནི་ང་ཚོའི་ག་ཟེར་དགོས་རེད། 2012རེད། དེ་སྔ་དམིགས་བསལ་ཚོགས་ཆེན་ཐེངས་དང་པོ་གཉིས་པ་གསུམ་པ་ནང་ལ་ནི་ཁོ་ཚོགས་བཅར་བ་གི་ད་ག་ཟེར་དགོས་རེད། ཚོགས་པ་ཟེར་ནའི་རེད། ལས་ཁུངས་འདི་གི་གཏན་འཁེལ་ན་གྲངས་ཀ་དེ་རང་བཞིན་གཏན་འཁེལ་འགྲོ་དགོས་པ་རེད། བཀའ་ཟུར་རྣམ་པ་ཚོ་ཡོད་རེད། གཞུང་འབྲེལ་མ་ཡིན་པ་འཛིན་སྐྱོང་བཀའ་ཤག་གིས་ངོས་བཞེས་གནང་བཞག་པ་འདི་ག་དེ་ཡོད་རེད། བཀའ་སྤྱི་གཉིས་ནས་ད་ལན་གྱི་ཚོགས་ཆེན་དེར་ཕྱི་ནང་གི་བོད་མིའི་སྐུ་ཚབ་400ཙམ་ཕེབས་པའི་ཚོད་དཔག་གནང་བཞིན་ཡོད་སྟབས། དེའི་ཁྲོད་མང་ཚོགས་ཀྱི་དགོངས་འཆར་དངོས་སུ་ཕེབས་ཐུབ་པའི་ལམ་སྟོན་གང་ཡོད་སྐོར་བཀའ་འདྲི་ཞུ་དུས། བརྗོད་གཞི་གཉིས་འདིའི་ཐོག་ལ་མི་མང་ནང་ལ་མ་གོ་མ་ཐོས་མེད་པ་ཞིག་གསལ་བསྒྲགས་གནང་དགོས། མི་མང་ཚང་མས་ཀྱིས་གང་ཅི་སོ་སོའི་དགོངས་ཚུལ་གང་ཡོད་པ་འདི་སྐུ་ཚབ་རྣམ་པའི་བརྒྱུད་ནས་ཡིག་ཐོག་ནས་ཡར་འཁྱེར་ཡོང་དགོས། ཚོགས་འདུ་འཚོགས་པའི་སྐབས་ལ་ང་ཚོས་ཀྱིས་ ཚོགས་ཆུང་10་ལ་བགོ་བཤའ་རྒྱག་འཆར་གཞི་ཞིག་ཡོད། ཚོགས་ཆུང་ནང་ལ་ཚོགས་མི་འདི་གས་འདི་སྐུ་ཚབ་འདི་གས་འདི་གིས་མི་མང་གི་དགོངས་འཆར་ཤོག་གུའི་ཐོག་བསྣམས་ཕེབས་པ་འདི་སྙན་སྒྲོན་ཞུ་ཡ་རེད་མ་གཏོགས་པས་སོ་སོ་སྒེར་གྱི་དགོངས་འཆར་འདི་གསུང་ཡ་ཡོད་མ་རེད། གང་ཡིན་ཟེར་ན་མི་མང་བསམ་འཆར་འདི་སླེབས་དགོས་ཀྱི་ཡོད་རེད། འོ་འདུག་སེ་བཟོས་བཞག་ཡོད། གཞན་ཡང་གཞིས་བཞུགས་བོད་མིའི་དགོངས་འཆར་བསྡུ་ལེན་གནང་གི་ཡོད་མེད་སྐོར་གསུངས་གསལ། ད་ལྟའི་ཆ་ལ་ང་ཚོའི་གི་བོད་ནང་གི་དགོངས་འཆར་བསྡུ་ཡས་ཀྱི་འཆར་གཞི་གང་ཡང་བྲིས་མེད། ཡིན་ན་ཡང་བོད་ནང་ནས་དགོངས་འཆར་ཕུལ་མཁན་དེ་འདྲ་ཡོད་པ་ཡིན་ན་ང་ཚོ་དགའ་བསུ་རང་ཞུ་ཡ་རེད་མ་གཏོགས་འདི་ལ་ཡང་གང་ཟག་མེད་ཟིན་ཙང་ནས་ཞུ་གི་མ་རེད། གཞི་རྩའི་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཕྱི་ལོ་2008་ལོར་བོད་ནང་གི་ཛ་དྲག་གི་གནས་སྟངས་ལ་གཞིགས་པའི་ཐོག་དམིགས་བསལ་ཚོགས་ཆེན་ཐེངས་དང་པོ་བསྡུ་སྐོང་གནང་བའི་རྗེས། ཕྱི་ལོ་2012་ལོར་བོད་ནང་གི་ཛ་དྲག་གི་གནས་སྟངས་དང་འབྲེལ་ནས་ལས་འགུལ་སྤེལ་ཕྱོགས་ཐད་དམིགས་བསལ་ཚོགས་ཆེན་ཐེངས་གཉིས་པ་སྐོང་ཚོགས་གནང་ཡོད་པ་དང་། ད་ལན་ཚོགས་ཆེན་ཐེངས་གསུམ་པ་དེ་བཞིན་ལོ་ངོ་བདུན་གྱི་རྗེས་སུ་སྐོང་ཚོགས་གནང་གི་ཡོད་པ་ཞིག་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། དེ་རིང་བཞུགས་སྒར་རྡ་རམ་ས་ལའི་ཕོ་བྲང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁར་བཅར་བའི་སོག་པོ་རྣམས་ལ་ནང་ཆོས་སློབ་གཉེར་གནང་སྟངས་ཀྱི་སྐོར་ལ་བླང་དོར་ལམ་སྟོན་མཛད་གནང་འདུག། ནཱ་ལེནྡྲའི་ཆོས་བརྒྱུད་ལ་སློབ་གཉེར་རྒྱག་ཡ་གལ་ཆེན་པོ་རེད། ཨ་ནི་ནཱ་ལེནྡྲའི་ཆོས་བརྒྱུད་སློབ་གཉེར་རྒྱག་ཡ་གལ་ཆེན་པོ་ཡིན་པ་ཡིན་དུས་ཙང་ནས་རྗེ་རིན་པོ་ཆེ་གིས་སློབ་གཉེར་རྒྱག་ཡ་ལ་ཞེ་པོ་ཅིག་དེ་ནང་ལ་ད་གལ་ཆེན་པོ་བརྩིས་པ་ནང་བཞིན། ངས་འདི་རྒྱ་གར་ནང་ལ་ཡ་ཅིག་སེར་སྐྱ་ཕོ་མོ་དབྱེ་བ་མེད་པ་བྱས་བྱས་ཆོས་སློབ་སྦྱོང་བྱེད་དགོས་རེད་ཟེར་ངས་འདི་བཤད་དེ། ང་ཚོ་སློབ་གྲྭའི་དགེ་རྒན་ཚོ་དེ་སྔ་ཆོས་དགེ་ཆོས་དགེ་ཟེར་རེད། ངས་འདི་མིང་འདི་བསྒྱུར་བཅོས་བཏང་བྱས་ལྟ་གྲུབ་དགེ་རྒན་ཟེར་མིང་བཏགས་ཡིན། ཆོས་མིན་འཛམ་བུ་གླིང་གི་ཆོས་ལུགས་ཚང་མ་ལོག་སོ་སོ་སོའི་མི་སྨོན་ལམ་རྒྱག་ཡ་རེད། མི་སྡོམ་པ་འདོན་ཡ་རེད། ཚང་མ་ལོག་ལ་ཡོད་རེད་པ། ད་ལྟ་གྲུབ་བསླབ་ཡ་འདི་སྤྱིར་ནང་པ་འདི་ནང་ནས་ནཱ་ལེནྡྲའི་ཆོས་བརྒྱུད་ལ་མ་གཏོགས་ཡོད་མ་རེད་པ། ད་དེ་རིང་ཁ་སང་བོད་ཀྱི་ནང་པ་འདི་ནཱ་ལེནྡྲ་ནས་བརྒྱུད་བསྡད་པ་བྱས་ང་ཚོ་བོད་པ་ཚོས་སློབ་སྦྱོང་བྱེད་ཡ་ལ་ཞེ་པོ་ཅིག་དོ་སྣང་བྱེད་དགོས་རེད། ས་དེ་འདྲ་ཡིན་དུས་དེ་རིང་ཁ་སང་ཚན་རིག་པ་མཉམ་དུ་ལ་ང་ཚོ་གོ་བསྡུར་བྱེད་ཡ། ཨ་ནི་ཕན་ཚུན་སློབ་སྦྱོང་བྱེད་ཡ་དེ་འདྲ་ཡོང་གི་འདུག་ག། ད་ཁོང་གི་བཟོ་འདྲ་དེ་གྲྭ་ས་ལ་ཡོང་དཔེ་ཆ་བལྟས། ད་མིག་དཔེ་མཚོན་དགོས་རེད། སྔ་མོ་59་ལོ་ད་ཨ་ནི་བོད་ཡོང་བ་རེད་པ། ད་དེ་དུས་ལྷ་ས་ཡང་སོག་པོའི་དགེ་བཤེས་མང་པོ་ཡོད་ད། བྱས་ཙང་ང་སྔ་མོ་ལོ་རྒྱུས་ཀྱི་ནང་ལ་སོག་པོའི་གྲྭ་རྒྱུན་ཅིག་ཡིན་ཕྱིན་ཆད་ལ། ཕལ་ཆེར་དཔེ་ཆ་མ་གཏོགས་སོག་པོ་རྡོག་རྡོག་འཁྲབ་དེ་ནི་ཆགས་ལམ་ཅི་ཡོད་མ་རེད། ས་ཁྱེད་རང་ཚོ་སློབ་སྦྱོང་ལ་དོ་སྣང་བྱེད་ཨ། འཛམ་གླིང་གི་ཁྱོན་གྱི་རྒྱལ་ཁབ་དང་ས་ཁུལ་200་ཙམ་དུ་སྔ་ལོ་2018་ཀྱི་རིང་ལ་འགྲོ་བ་མིའི་ཐོབ་ཐང་ཐད་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ལོ་རེའི་ཞིབ་འཇུག་སྙན་ཐོ་གཟའ་འཁོར་འདིར་ཡོངས་བསྒྲགས་གནང་བ་དང་། དེའི་ནང་དུ་རྒྱ་ནག་གཞུང་གིས་དབང་ཆའི་དོན་ལ་སྔ་ལོའང་ལྷག་པར་དུ་བོད་དང་ཡུ་གུར་བའི་ཡུལ་གྱི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་རྒྱ་ཆེ་བཏང་བ་ཞིབ་འཇུག་བྱུང་འདུག། བོད་ཀྱི་མདོ་དབུས་ཁམས་གསུམ་སྟེ་ཆོལ་ཁ་གསུམ་ཞེས་པའི་བརྡ་སྦྱོར་ནས་ཡང་བོད་ཀྱི་ས་ཁྱོན་གསལ་བ་དེ་རྒྱ་ནག་དམར་ཤོག་ཚོགས་པའི་སྲིད་བྱུས་སྟེང་ནས་བོད་རང་སྐྱོང་ལྗོངས། ཟི་ཁྲོན་ཞིང་ཆེན། ཆིང་ཧའེ་ཞིང་ཆེན། ཡུན་ནན་ཞིང་ཆེན། ཀན་སུའུ་ཞིང་ཆེན་བཅས་སུ་གསར་སྒྲིག་གིས་སྤེལ་ཡོད་པའི་ས་ཁྱོན་ཡོངས་སུ། སྔ་ལོ་ཕྱི་ལོ་2018་ཀྱི་རིང་ལ་ཡང་རྒྱ་ནག་གི་དམར་ཤོག་ཚོགས་པའི་དབང་སྒྱུར་དང་ཚོགས་པ་དེའི་སྲིད་བྱུས་ལག་བསྟར་བྱུང་བ་འགྲོ་བ་མིའི་ཐོབ་ཐང་ཐད་ལ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་2018་རིང་གི་ལོ་རེའི་ཞིབ་འཇུག་སྐབས་གསལ་འདུག། ས་ཁྱོན་དེ་དག་གིས་ཡོངས་སུ་བོད་པའི་ཞིང་འབྲོག་གྲོང་གསེབ་དང་གྲོང་ཁྱེར་ཁག་ཏུ་ས་གནས་འགོ་ཁྲིད་རིགས་གཅིག་ནི་དམངས་གཙོ་བོད་དེ་དམར་ཤོག་ལུགས་ཀྱི་འོས་བསྡུ་བཀོད་སྲོལ་ཡོད་ཀྱང་། དེ་དག་ལ་ཆ་རྐྱེན་ཚང་དགོས་པ་ནི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་ཏཱ་ལའི་བླ་མ་མཆོག་དང་བོད་ཀྱི་རྒྱལ་ཁབ་ཀྱི་ལྷན་སྐྱེས་བདག་དབང་སོགས་ལ་སྐྱོན་བརྗོད་ཅན་དགོས་པ་དང་། ཆ་རྐྱེན་ལྡན་པའི་འོས་བསྡུ་དེ་ལྟར་ལ་མ་ལྟོས་པར་འདས་པའི་ལོ་གཉིས་ཀྱི་རིང་ལ་བོད་ས་ཁྱོན་གྱི་གྲོང་གྲོང་གི་འགོ་ཁྲིད་ཀྱི་བརྒྱ་ཆ་100་ནས་90་ལྷག་མི་གསར་པ་བསྐོས་ཡོད་པ་དང་། བོད་སའི་ཁྱོན་དེ་དག་ཏུ་རྒྱ་མིའི་དབང་སྒྱུར་བཀོད་ཇུས་བྱས་པའི་ཐབས་ལམ་སྟེ་དམར་ཤོག་གི་ཚོགས་མི་དང་སྲིད་དབང་དང་དམག་དཔུང་བཅས་པའི་མི་སྣའི་གོང་རིམ་དབང་ཆ་ཕལ་ཆེ་བ་ནི་ཧན་རྒྱ་རིགས་ཤུགས་ཆེས་ཟིན་པ་དང་། བོད་སར་དབང་སྒྱུར་གྱི་དབང་ཆ་དེའི་མཐར་ཐུག་དེ་མི་ཟླ་25་བྱས་པའི་རྒྱ་ནག་དམར་ཤོག་ཚོགས་པའི་ཆབ་སྲིད་ལྷན་ཚོགས་དང་དེའི་སྟེང་གི་མི་ཟླ་བདུན་བྱས་པའི་དམར་ཤོག་ཚོགས་པའི་དབང་འཛིན་ལྷན་ཚོགས་ཀྱིས་འཇུས་ཡོད་པ་དང་། དབང་ཆ་དེ་དག་བཟུང་མཁན་ཁོངས་སུ་བོད་པ་རྐང་གཅིག་མེད་པ་དང་། དེའི་འོག་ཏུ་སྔ་ལོ་2018་ཀྱི་རིང་ལ་བོད་ས་ཁྱོན་དུ་བོད་པ་བརྒྱ་ཕྲག་ལ་འཇུ་བཟུང་དང་བཙོན་འཇུག་མནར་གཅོད་སོགས་བཏང་པའི་རྐྱེན་རྩ་ནི་འཕྲོག་བཅོམ་ཁྲག་སྦྱོར་སོགས་ཀྱི་ནག་ཉེས་མིན་པ་ལས། བོད་པའི་ཆོས་དང་སྲིད་ཀྱི་ལྟ་སྤྱོད་ལ་ཐུག་པའི་བཙོན་འཇུག་མནར་གཅོད་དེ་ལྟར་བཏང་བཞིན་པ་དང་། ཆབ་སྲིད་ཀྱི་བཙོན་པ་དེ་དག་ལ་ཁྲིམས་ཁང་ཞེས་ཡོད་ཀྱང་། དཔེར་ན་བོད་རང་སྐྱོང་ལྗོངས་ཞེས་པའི་ཁུལ་གྱི་རྒྱ་མིའི་མི་དམངས་ཁྲིམས་ཁང་གི་ལོ་རེའི་སྙན་ཐོའི་ནང་གསལ་པོར་འཁོད་ཡོད་པ་ནི། ཁྲིམས་ཁང་གི་ལས་དོན་གཙོ་བོ་ནི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་ཏཱ་ལའི་བླ་མ་མཆོག་དང་གང་ཉིད་ཀྱི་ཤུགས་རྐྱེན་ཐོག་ནས་བོད་ཀྱི་འཐབ་རྩོད་ཡོད་པ་དེ་མི་ཕལ་བའི་སླད་ཁ་བྲལ་ཞེས་སུ་སྤེལ་ནས་ཁྲིམས་གཅོད་གཏང་རྒྱུ་བཀོད་པ་གསལ་འདུག། རྒྱ་ཆེར་རྒྱ་སྐད་དུ་ཡོད་པའི་ཁྲིམས་ལུགས་ཡོད་ཚུལ་གྱི་རྒྱ་མིའི་ཁྲིམས་ཁང་དེ་ཚོའི་བཀོད་པ་དང་སྲིད་བྱུས་རང་ནས་བོད་པ་ལ་ཁྲིམས་ཀྱི་སྲུང་སྐྱོབ་ལེགས་པར་མེད་པ་གསལ་བ་དང་། བོད་པ་གང་བྱུང་འཛིན་བཟུང་དང་ནང་མི་ངོ་ཤེས་སོགས་ལ་གསལ་མེད་པར་དུས་ཡུན་རིང་པོར་གར་སོང་ཆ་མེད་བཟོ་སྲོལ་མང་ལ། རྒྱ་མིའི་ཁྲིམས་ཁང་དེ་ཚོ་དང་། རླུང་འཕྲིན་དང་བརྙན་འཕྲིན་ཟེར་བའི་ལས་ཁུངས་དེ་བཞིན་ས་གནས་ལས་ཁུངས་གཞན་གྱི་ལས་བྱེད་ཆགས་པར་སྔོན་འགྲོའི་ཆ་རྐྱེན་ལ་བོད་པའི་བདག་དབང་ལ་ཁ་བྲལ་ཞེས་རྡུང་རྡེག་བཏང་བ་དང་། རྒྱ་མིའི་དམར་ཤོག་ཚོགས་པ་ལ་ལ་ཞེན་བཅངས་པའི་ལོ་རྒྱུས་ལེགས་པོ་དགོས་པ་གསལ་འདུག། ཕྱི་རྒྱལ་སོགས་ནས་རང་དབང་ཅན་གྱི་གསར་འགོད་པ་བོད་ལ་བཏང་བ་ལ་རྒྱ་ནག་གཞུང་གི་ཆ་རྐྱེན་མང་ལ། བོད་ས་རུ་ཕྱི་རྒྱལ་བ་དང་གསར་འགོད་པ་རིགས་ལ་འབྲེལ་བ་བྱེད་མཁན་བོད་པར་དྲག་གནོན་བྱུང་བ་དང་། བོད་པའི་ཁ་པར་དང་དྲ་རྒྱར་སྟངས་འཛིན་གཞི་རྒྱ་ཆེ་བས་བོད་ཀྱི་གནས་ཚུལ་ངོ་མ་ཤེས་རྟོགས་ཁག་པོ་བཟོས་ཡོད་པ་གསལ་འདུག། བོད་ཀྱི་ཕྱི་ནང་བར་གྱི་འབྲེལ་བ་མ་ཚད་བོད་མདོ་དབུས་ཁམས་གསུམ་ནང་ཁུལ་ལ་བོད་པའི་ཕར་འགྲོ་ཚུར་འོང་ལ་སྲིད་བྱུས་སྣ་ཚོགས་ཀྱིས་ཧ་ཅང་གི་དམ་དྲག་བྱས་པ་དང་། དམིགས་བསལ་དུ་བོད་བརྒྱུད་ནང་བསྟན་གྱི་དགེ་འདུན་པ་དང་བཙུན་མ་རྣམ་པའི་ཡར་མར་ཕེབས་དོན་ལ་དམ་དྲག་ཤུགས་ཆེ་བྱས་པས་དགེ་འདུན་བཙུན་མ་རྣམས་མི་སྐྱའི་སྐྱ་ཆས་སྤེལ་གནང་དགོས་འཁེལ་འདུག། མིའི་སྐད་ཀྱི་སྒྲ་དང་ངོ་གདོང་གི་དབྱིབས་ནས་ངོ་རྟགས་བཅད་རྒྱུའི་འཕྲུལ་ཆ་རིག་པ་བེད་སྤྱོད་བཏང་པ་ཐེ་བའི་བོད་སའི་ཁྱོན་དུ་པར་རིས་ཀྱི་སྟངས་འཛིན་དེ་བས་ཤུགས་ཆེ་རུ་ཕྱིན་པ་གསལ་འདུག། གསུམ་བཅུའི་དུས་དྲན་དང་༧གོང་ས་ཏཱ་ལའི་བླ་མ་མཆོག་གི་འཁྲུངས་སྐར་དང་2008ལོའི་བོད་པའི་སྒེར་ལངས་སོགས་པའི་བོད་པའི་དུས་དྲན་སྐབས་ལ་ཚོར་སྐྱེན་ཆེན་པོའི་དུས་ཚོད་བོད་ནས་ཟླ་བ་ཟླ་བ་དྲ་ལམ་དང་ཁ་པར་གྱི་འབྲེལ་མཐུད་བཀག་སྡོམ་དམིགས་བསལ་གྱི་བྱུང་སྲོལ་ཐེ་བའི་བོད་སའི་ཁྱོན་དུ་བོད་དོན་སྐོར་ལ་བོད་པ་ནང་ཁུལ་ཕན་ཚུན་གྱི་འབྲེལ་ལམ་གོང་འཕེལ་ཡོང་གཞིའི་འདུ་འཛོམས་རིགས་ལ་རྒྱ་ནག་གཞུང་གིས་དམ་དྲག་གཞི་རྒྱ་ཆེ་བ་གསལ་བ་དང་། ༧གོང་ས་ཏཱ་ལའི་བླ་མའི་སྐུ་པར་དང་རང་ལུས་མེར་སྲེག་གི་པར་རིས་དང་གནས་ཚུལ་སོགས་པ་ཁ་པར་གྱི་ནང་ལ་ཡོད་ན། ཉེས་ཆད་ལྕི་པོ་ཕོག་རྒྱུའི་དམ་དྲག་དང་བཅས་བོད་པའི་ཞི་བའི་རྔམ་སྟོན་ཁྲོམ་སྐོར་རིགས་དང་ལྷག་པར་དུ་རང་ལུས་མེར་སྲེག་གི་དོན་རྐྱེན་རྒྱ་ནག་གཞུང་གིས་དམ་དྲག་བྱས་ཏེ་མ་ཁྱབ་པ་བྱས་པ་གསལ་འདུག། 2009ནས་རང་ལུས་མེར་སྲེག་155ཤེས་རྟོགས་སུ་ཡོད་པ་ནས་རྔམ་སྟོན་ཚབས་ཆེ་དེ་དང་འབྲེལ་ཡོད་ནང་མི་ཡུལ་མི་སོགས་ལ་རྒྱ་ནག་གཞུང་གི་མནར་གཅོད་ལྕི་པོའི་དྲག་གནོན་གྱི་རྐྱེན་དང་། ཚབས་ཆེའི་ཐབས་ལམ་དེ་དག་ལ་མི་ཞུགས་པ་༧གོང་ས་ཏཱ་ལའི་བླ་མ་མཆོག་གི་བཀའ་སློབ་བཅས་ཀྱིས་ཉུང་དུ་ཕྱིན་ནས་སྔ་ལོ་2018ཀྱི་རིང་ལ་གསུམ་བྱུང་བ་ཞིབ་འཇུག་བྱུང་འདུག། བོད་པའི་བཙན་བྱོལ་སློབ་གྲྭ་ཁག་ཏུ་ཕྲུ་གུ་གཏང་རྒྱུར་དམ་དྲག་ཐེ་བའི་བོད་ཀྱི་ཞིང་འབྲོག་གི་གྲོང་སྡེ་རྒྱ་ཆེའི་ས་གནས་སློབ་གྲྭ་དང་དགོན་སྡེའི་འཛིན་གྲྭ་རིགས་སྒོ་བརྒྱབ་བཅུག་ནས་བོད་པའི་གསར་སྐྱེས་ཕྲུ་གུ་རྣམས་གཏན་སྡོད་སློབ་གྲྭ་ལ་བཏང་བཅུག་པ་དང་། སྲིད་བྱུས་དེས་བོད་པའི་གསར་སྐྱེས་ཕྲུ་གུ་ཚོ་ལ་སོ་སོའི་རང་ཡུལ་གྱི་ལེགས་བྱང་རིག་གཞུང་གོམས་སྲོལ་དང་སྐད་ཡིག་འཇགས་རྒྱུ་མེད་པར་རྒྱ་ནག་དབུས་གཞུང་གི་སློབ་གསོའི་འོག་ཚུད་པ་ཞིབ་འཇུག་བྱུང་འདུག། མི་རིགས་སློབ་གྲྭ་ཆེན་པོ་ཟེར་བ་ཐ་ན་མཐོ་ས་ལ་ཡང་བོད་སྐད་དང་བོད་པའི་རིག་གཞུང་མཚོན་བྱེད་ཀྱི་འཛིན་གྲྭ་ལ་བོད་ཡིག་ཕྲན་བུ་མ་གཏོགས་ཚན་རིག་ལ་སོགས་པའི་ཤེས་ཡོན་གཞན་གྱི་བརྡ་སྤྲོད་དེ་བོད་ཡིག་མིན་པར་རྒྱ་ཡིག་ཡིན་པ་སོགས་ཀྱིས་བོད་ཀྱི་ས་ཆར་བོད་པའི་སྐད་ཡིག་ལས་རྒྱ་མིའི་སྐད་ཡིག་ནི་སློབ་གྲྭ་ལས་ཁུངས་གང་སར་ཤུགས་ཆེ་བ་ལྡིང་སྐྱོད་ཡོད་པ་གསལ་འདུག། ཡུ་གུར་བའི་ཡུལ་ལྟ་བུར་བོད་དུ་ཡང་ཁྱིམ་ཚང་དང་དགོན་སྡེ་སོགས་པ་10་10་ཙམ་གྱི་ཚོ་ཁག་ཚོ་ཁག་ལ་བགོས་ནས། ནང་ཁུལ་སོ་ཉུལ་བྱས་བཅུག་སྟེ་གཅིག་གིས་གཞན་གྱི་བྱེད་སྒོའི་སྐོར་ལ་སྲི་བསྐྱལ་ན་སྲི་སྐྱེལ་མཁན་དེ་ལ་དངུལ་དང་བྱ་དགའ་གཞན་སྤྲད་སྲོལ་སོགས་ཡུ་གུར་བའི་ཡུལ་དང་བོད་དུ་སྔ་ལོ་2018ཀྱི་རིང་ལ། སྨྲ་བརྗོད་རང་དབང་དང་ཆོས་དད་རང་དབང་། འགྲོ་འོང་གི་རང་དབང་། མཉམ་འཛོམས་བགྲོ་གླེང་གི་རང་དབང་སོགས་ནི་རྒྱ་ནག་གཞུང་གིས་ས་ཁུལ་གཞན་དང་མི་འདྲ་བར་དྲག་གནོན་དམ་དྲག་ཆེ་བ་བྱས་པ་གསལ་འདུག། སྙན་ཐོ་དེ་ཚོ་ནི་ཨ་མི་རི་ཀའི་ཕྱི་སྲིད་ཀྱི་སྲིད་ཇུས་སོགས་ཀྱི་གཞི་བཞག་སར་བེད་སྤྱོད་གནང་གི་ཡོད་པ་རེད། དེ་ནས་ཨ་མི་རི་ཀའི་གནམ་གྲུ་བཟོ་མཁན་བོ་ཨིང་གི་གནམ་གྲུ་737མེག་སི་8དང་9འི་རིགས་འཕུར་སྐྱོད་མི་ཆོག་པ་ཨ་རིའི་གཞུང་གིས་གཟའ་འཁོར་འདིའི་སྐབས་ཛ་དྲག་གི་བཀོད་ཁྱབ་གནང་བ་ཡེ་ཤེས་རྡོ་རྗེ་ལགས་ཀྱིས་ངོ་སྤྲོད་གནང་གི་རེད། བོ་ཨིང་ཚོང་ལས་ཁང་གིས་བཟོས་པའི་གནམ་གྲུ་མེག་སི་737ཨང་8པ་དེ་བཞིན་ཚོང་ཧ་ཅང་རྒྱུག་པོ་ཡོད་པའི་གནམ་གྲུ་ཞིག་ཡིན་ཀྱང་། ད་ལྟ་ཨ་མི་རི་ཀའི་ནང་གནམ་གྲུ་དེ་འཕུར་མཁན་མེད་པ་བཟོ་རྒྱུར་སྲིད་འཛིན་ཁྲོམ་གྱིས་ཛ་དྲག་གི་གསལ་བསྒྲགས་བྱས་ཡོད་པ་རེད། I didn't want to take any chances. We didn't have to make this decision today. ང་ཡིས་ཡ་ཡུད་བཙལ་རྒྱུ་ལ་འདོད་པ་ཚོར་མ་སོང་། ང་ཚོས་ཐག་གཅོད་འདི་དེ་རིང་བརྩི་དགོས་ངེས་ཤིག་མ་རེད། ང་ཚོའི་སྒོ་ནས་འགྲིག་རྒྱུ་འགྲིག་གི་ཡོད་རེད། གཅིག་བྱས་ན་ཐག་གཅོད་འདི་འདྲ་རྩ་བ་ནས་བརྩི་མི་དགོས་པ་ཞིག་ཀྱང་ཡིན་སྲིད། རེད་དེ་ངས་ཐག་གཅོད་འདི་བརྩི་རྒྱུ་གལ་ཆེན་པོ་ཚོར་སོང་། དེ་སེམས་ཁམས་དང་དེ་མིན་གྱི་གནད་དོན་ཐོག་ནས་ཡིན། སྲིད་འཛིན་ཁྲོམ་གྱིས་ཐག་གཅོད་དེ་མ་མཛད་པའི་ཉིན་གཅིག་གི་གོང་དུ། བོ་ཨིང་གནམ་གྲུ་བཟོ་ཚོང་ཁང་གི་འགན་འཛིན་ཌེ་ནིས་མི་ལན་བར་གྱིས་ཁ་པར་ཐོག་ནས་སྲིད་འཛིན་ཁྲོམ་དང་མཉམ་དུ་སྐད་ཆ་བཤད་ཡོད་པ་དང་། གནམ་གྲུ་དེ་རིགས་བདེ་འཇགས་དང་ལྡན་པ་ཡིན་པ་ཁས་ལེན་བྱས་ཡོད་པ་རེད། དམག་དོན་གྱི་གནམ་གྲུ་བཟོ་རྒྱུར་འགན་ལེན་བྱེད་མཁན་ཡིན་པའི་ཆ་ནས། བོ་ཨིང་བཟོ་ཚོང་ཁང་ནི་ཝ་ཤིང་ཊོན་དུ་ཤུགས་རྐྱེན་ཆེན་པོ་ཡོང་མཁན་ཞིག་རེད། སྲིད་འཛིན་ཁྲོམ་གྱིས་ལས་འགན་འཁུར་བའི་མཛད་སྒོའི་ཆེད་དུ། ཚོང་ལས་ཁང་དེ་ཡིས་ཨ་སྒོར་ས་ཡ་1ཞལ་འདེབས་བརྒྱབ་ཡོད་པ་དང་། སྲིད་འཛིན་ཊམ་གྱིས་ཚོང་ལས་ཁང་དེའི་འགན་འཛིན་དེ་ཁོང་གི་གྲོགས་པོ་ཞིག་ཡིན་ཅེས་བརྗོད་ཡོད་པ་རེད། It's a very tough decision from the standpoint of a company ད་བོ་ཝིང་ལྟ་བུའི་ཚོང་ལས་ཁང་གི་ཐོག་ནས་བཤད་པ་ཡིན་ན་ཐག་གཅོད་འདི་བྱེད་རྒྱུར་དཀའ་ངལ་ཆེན་པོ་བྱུང་། ཚོང་ལས་ཁང་འདི་ནི་ད་བར་ལོ་རྒྱུས་ཧ་ཅང་ཡག་པོ་ཡོད་པའི་རླབས་ཆེན་གྱི་ཚོང་ལས་ཁང་ཞིག་རེད། བོ་ཝིང་ཚོང་ལས་ཁང་གིས་ཁྱབ་བསྒྲགས་བྱས་ནང་། ཁོང་ཚོ་ཡིས་གནས་སྐབས་གནམ་གྲུ་དེའི་གྲས་བཀག་འགོག་བྱེད་རྒྱུའི་ཐག་གཅོད་ལ་རྒྱབ་སྐྱོར་བྱེད་རྒྱུ་ཡིན་པ་དང་། འོན་ཀྱང་གནམ་གྲུ་མེག་སི་373རྟགས་ཅན་གྱི་བདེ་འཇགས་ཐད་ལ་མུ་མཐུད་ནས་ཡིད་ཆེས་གཙང་མ་ཡོད་ཅེས་བརྗོད་ཡོད་པ་རེད། བར་ལམ་གཟའ་ཉི་མ་ཉིན་ཨི་ཐོ་པི་ཡའི་གནམ་གྲུ་བརྡབ་སྐྱོན་བྱུང་རྗེས། ཚོང་ལས་ཁང་དེ་ཡི་མ་ཤེར་རིན་ཐང་15%མར་ཟགས་ཡོད་པ་རེད། ཐེངས་འདིའི་ཐག་གཅོད་འདི་ནི་ཟླ་བ་5ཡི་ནང་ཚུད་དུ་གནམ་གྲུ་དེའི་གྲས་གཉིས་བརྡབ་སྐྱོན་ཤོར་ནས་མི་350མ་ཟིན་ཙམ་རྐྱེན་འདས་སོང་བའི་རྗེས་སུ་བྱུང་བའི་ཐག་གཅོད་ཅིག་རེད། ཐེངས་འདིར་སྲིད་འཛིན་ཊམ་གྱིས་གསལ་བསྒྲགས་དེ་མ་མཛད་པའི་གོང་ཙམ་ལ་ཁེ་ན་ཌ་ཡིས་ཀྱང་རྒྱལ་ཁབ་བཅུ་གྲངས་ཤིག་གི་རྗེས་སུ་བསྙེགས་ནས་གནམ་གྲུ་དེ་བཀག་འགོག་བྱེད་རྒྱུའི་གསལ་བསྒྲགས་བྱས་ཡོད་པ་རེད། དེ་རིང་པ་སངས་ཀྱི་ཉིན་ནིའུ་ཛི་ལན་གྱི་ས་ཐོག་ཏུ་ཁ་ཆེའི་ཕྱག་འཚལ་ཁང་གཉིས་ལ་མེ་མཚོན་གྱི་འཚེ་བ་བྱུང་སྟེ་མི་ཉུང་མཐར་49དམར་གསོད་དང་སྐྱེས་པ་གསུམ་དང་བུད་མེད་གཅིག་ཉེན་རྟོག་པས་འཇུ་བཟུང་བྱས་ཟིན་པ་དང་དོན་རྐྱེན་ཞིབ་འཇུག་གནང་བཞིན་པ་རེད་འདུག་དེ་བཞིན་གཟའ་འཁོར་འདིའི་གནས་ཚུལ་གཞན་ཁག་ཅིག་གཟིགས་རོགས་གནང་། སུད་སི་གི་གྲོང་ཁྱེར་ཇེ་ནི་ཝར་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་40པ་ཚོགས་སར་ཟུར་ཚོགས་སྐོང་ཚོགས་སོགས་ཀྱི་ངང་ལ་དབུས་བོད་མིའི་སྒྲིག་འཛུགས་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འཐུས་མི་དང་རྒྱ་མིའི་བཙོན་འཇུག་མནར་གཅོད་འོག་ནས་ཐར་རྗེས་2018མ་ཤར་ཙམ་ལ་ཕྱི་རྒྱལ་དུ་ཐར་པ་བོད་ཀྱི་སྲིད་དོན་བཙོན་པ་ཟུར་པ་དོན་གྲུབ་དབང་ཆེན་ལགས་སོགས་ཀྱིས། རྒྱ་ནག་གཞུང་གིས་དབང་སྒྱུར་བྱས་པའི་བོད་དུ་བོད་པའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་དང་གཉའ་གནོན་དྲག་གནོན་ཅི་འདྲ་ཡོད་པ་ངོ་སྤྲོད་གནང་གི་འདུག་རྒྱ་གར་དང་པ་ཀི་སི་ཐན་གྱི་བར་ལ་ཉེ་ལམ་འཁོན་སློང་ཆེ་བའི་སྐབས་འདིར་ཉེ་སྔོན་ནས་འཆར་འགོད་ཡོད་པའི་ཚོགས་འདུ་གཅིག་ཁ་སང་ཚོགས་པ་མ་ཟད་བཞི་པའི་ཟླ་སྟོད་ལ་སླར་འཚོགས་རྒྱུ་བྱས་འདུག་ཚོགས་འདུ་དེ་ནི་པ་ཀི་སི་ཐན་གྱི་ས་ཐོག་གི་སིག་ཆོས་བརྒྱུད་ཀྱི་གནས་ཆེན་ལ་གནས་སྐོར་གཏང་རྒྱུའི་སྐོར་ཡིན་པ་རེད། དེ་ནས་ཉེ་ལམ་རྒྱ་གར་གྱི་ཀ་ཤི་མིར་ས་ཐོག་ལ་རྒྱ་གར་གྱི་དཔུང་དམག་40ཙམ་དམར་གསོད་བྱུང་བའི་འཚེ་བ་བྱེད་པོར་རང་ངོས་ནས་ཡོངས་བསྒྲགས་བྱེད་མཁན་གྱི་པ་ཀི་སི་ཐན་གྱི་ས་ཐོག་གི་དྲག་འཐབ་ཚོགས་ཁག་གི་གཏེ་དཔོན་མ་སུད་ཨ་ཛར་རྒྱལ་སྤྱིར་ཁྱབ་པའི་ནག་ཅན་ངོས་འཛིན་བྱེད་རྒྱུར་རྒྱ་ནག་གཞུང་གིས་བཀག་པ་ལ་རྒྱ་གར་གྱི་ཁོང་ཁྲོས་ཁ་ས་ཝཱ་ར་ཎ་སི་རུ་ཤིབ་སེ་ན་ཞེས་པའི་ཧིན་རྡུའི་ཚོགས་མིས་ཞི་ཅིན་ཕིང་གི་འདྲ་གསོབ་མེ་བསྲེགས་བཏང་པ་སོགས་ཀྱི་ངང་ལ། རྒྱ་མིའི་ཚོང་ཟོག་རྣམས་རྒྱ་གར་གྱི་ཁྲོམ་ར་ཆེན་པོའི་ནང་ཚོང་ལ་གཏོང་ཡ་མེད་པའི་བཀག་འགོག་དགོས་པའི་དགོས་འདུན་བཏོན་ནས་ངོ་རྒོལ་རྔམ་སྟོན་བྱས་འདུག་ཡེ་ཨེལ་དང་ཧར་ཝར་སོགས་པའི་ཨ་མི་རི་ཀའི་གཙུག་ལག་སློབ་གྲྭ་རྩེ་ཕུད་ཁག་ཏུ་ལས་བྱེད་ལ་འབྱོར་ལྡན་པ་དེ་འདྲས་ལྐོག་དངུལ་སོགས་པ་སྤྲད་ནས་ཤེས་ཚད་མ་ལོངས་པའི་སློབ་ཕྲུག་བཅུག་ཡོད་པའི་གནས་ཚུལ་ཆེན་པོ་ཐོན་པ་དང་གཟའ་འཁོར་འདིར་ཨ་མི་རི་ཀའི་གཞུང་གིས་མི་50ལ་ཁྲིམས་སར་བསྐོངས་འདུག་པེ་ཅིང་དུ་ཕྱི་ཟླ་3པའི་ཚེས་3ནས་འཚོགས་པའི་རྒྱ་མིའི་མི་དམངས་འཐུས་མི་ལྷན་ཚོགས་13པའི་ཚོགས་འདུ་གཉིས་པ་ཟེར་བ་དེ་གཟའ་འཁོར་འདིའི་ལྷག་པར་མཇུག་བསྡུས་སར་ཞི་ཅིན་ཕིང་དང་། རྒྱ་མིའི་དམར་ཤོག་ཚོགས་པའི་སྤྱི་ཁྱབ་དྲུང་ཆེ་དང་རྒྱ་མིའི་བཅིངས་འགྲོལ་དམག་མིའི་ཚོགས་གཙོ་དང་དེ་བཞིན་ཝང་ཆི་ཧྲན། ལི་ཁེ་ཆང་། ལི་ཀྲན་ཤུས། ཝང་ཧུའུ་ནིང་། ཀྲའོ་ལི་ཅི། ཧན་ཀྲང་སོགས་པ་དེང་སང་མི་ཟླ་བདུན་བྱས་པའི་རྒྱ་མིའི་སྲིད་དབང་གི་བཀོད་པའི་ནང་གི་དབང་ཆ་ཆེ་ཤོས་བཟུང་མཁན་གྱི་ལྷན་ཚོགས་ཀྱི་མི་སྣ་སླེབས་ཡོད་པའི་ཐོག་ལྷན་ཚོགས་ནང་མ་དེ་ཝང་ཡང་ཞེས་པའི་ཚོགས་འདུ་མཇུག་བསྡུས་ཤིང་། འདི་ལོ་2019ནི་རྒྱ་ནག་གི་དམར་ཤོག་རྒྱལ་ཁབ་རྩ་འཛུགས་བྱས་ནས་ལོ་70ཕྱིན་པ་དང་འདས་པའི་ལོ་70དེའི་རིང་ལ་འགྱུར་ལྡོག་སྣ་ཚོགས་ཀྱི་རྗེས་འདིར་རྒྱ་མིའི་ཁྱད་ཆོས་ལྡན་པའི་སྤྱི་ཚོགས་རིང་ལུགས་ཞེས་པ་སྤེལ་བའི་བསྐལ་པ་གསར་པ་འདིར། རྒྱ་ནག་མི་དམངས་འཐུས་མི་ཚོགས་པ་ཞེས་པའི་ཚོགས་མི་ཚོས་རྒྱ་མིའི་ལྟ་གྲུབ་དང་སྲིད་སྤེལ་རྒྱུར་ལས་འགན་ཆེ་རུ་ཕྱིན་པ་སོགས་བརྗོད་འདུག་ཐའེ་ཝན་གྱི་ལྗང་ཁུ་ཚོགས་པའི་ཚོགས་མི་13ཙམ་གྱིས་ཐའེ་པེ་རུ་ས་གནས་གྲོས་ཚོགས་རིམ་པར་བོད་དོན་རྒྱབ་སྐྱོར་ཚོགས་པ་གསར་པ་བཙུགས་གནང་བ་ཁ་ས་གསལ་བསྒྲགས་གནང་འདུག་ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་འདི་སྙན་སྒྲོན་ཞུས་ཚར་བ་ཡིན།